ད་དེ་ནས་དོན་ཚན་གཉིས་པ་དེ་དེང་སང་གི་ང་ཚོ་ད་འཛམ་བུ་གླིང་གི་ས་ཁམས་རིག་པའི་ཚན་རིག་པ་ཇོ་ལོ་ཇི་དེ་ཚོས་ཀྱི་བཤད་སྟངས་ནང་བཞིན་བྱས་ན། ཨ་ནི་བོད་ཀྱི་ཡུལ་དང་ཨ་ནི་ཧི་མ་ལ་ཡ་སོགས་པའི་རི་རྒྱུད་དེ་གྱད་དེ་ག་འདྲས་ཆགས་ཤག་ཁོང་ཚོས་ཆགས་སྟངས་ཅིག་བཤད་ཀྱི་ཡོད་རེད་པ། འོ་ཆགས་སྟངས་དེ་མར་ཅིག་བཤད། ཨ་ནི་དེ་གཉིས་གཉིས་དེ་མཐའ་མ་དེ་ལ་དེ་གཉིས་སྡོམ་བརྒྱབ་ན་འགྲིག་གི་རེད་པ། དེང་སང་གི་ས་ཁམས་ཚན་རིག་མཁས་པ་དེ་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན་འདི་གསུང་གི་ཡོད་རེད་པ། ད་ནས་བརྩིས་པའི་ལོ་ས་ཡ་50་ཙམ་གྱི་གོང་རོལ་ལ། ས་ཡ་50་ཙམ་གྱི་གོང་རོལ་ལ་ཨ་ནི་ཡུ་ར་ཤི་ཡ། ཡུ་ར་ཤི་ཡ་ཟེར་འདི་ཡུ་རོབ་དང་ཨེ་ཤི་ཡ་བསྡོམས་པའི་ཡུ་ར་ཤི་ཡ་ཟེར་གྱི་ཡོད་རེད་པ། སྔ་མོ་ཡུ་རོབ་དང་ཨེ་ཤི་ཡ་གཉིས་འདི་ས་ཡི་གླིང་ཕྲན་རུ་གཅིག་ལ་ཡོད་པ་ཡིན་ཙང་དེ་ལ་གླིང་ཕྲན་གཅིག་ལ་ཡུ་ར་ཤི་ཡ་ཟེར། བྱས་ཙང་ཡུ་ར་ཤི་ཡ་གི་ས་གི་གཞི་རྟེན་གྱི་སྡེར་མ། དབྱིན་ཇི་སྐད་ལ་ཡིན་ན་པི་ལེཊ་ཡིན་ན་ཅིག་ཟེར་འདུག་ཡུ་རེ་ཤི་ཡན་པི་ལེཊ་ཟེར། དེ་དང་། རྒྱ་གར་གྱི་ས་ཆ་འདི། ཚན་རིག་པས་ཁོ་རང་ཚོ་གསུང་སྟངས་ནང་བཞིན་བྱས་ན་རྒྱ་གར་གྱི་གླིང་ཕྲན་འདི། ལོ་ས་ཡ་50་ཙམ་གྱི་ཡས་མས་ཀྱི་གོང་རོལ་ལ། རྒྱ་གར་གྱི་ས་ཆ་འདི། ད་ལྟ་རྒྱ་གར་གྱི་ས་ཆ་གླིང་ཕྲན་འདི། ཨ་ནི། ཨོ་སི་ཀྲེ་ལི་ཡ་གི་གླིང་ཕྲན་དེ་དང་སྦྱར་བསྡད་ཡོད་རེད་བྱས་པ་རེད་བ། དེ་དང་སྦྱར་བསྡད་ཡོད་པ་དེ་ནས་ཨ་ནི་རིམ་པས་རིམ་པས་ཕལ་ཆེར། ད་ག་རེ་ཟེར་དགོས་རེད། ས་ཡ་250་ཟེར་མེད་འགྲོ། ད་དེ་འདྲས་ཅིག་གི་ཡས་མས་ནས་ཨ་ནི། རྒྱ་གར་གྱི་གླིང་ཕྲན་དེ་ཨོ་སི་ཀྲེ་ལི་ཡ་གི་གླིང་ཕྲན་དང་མཉམ་དུ་སྦྱར་བསྡད་ཡོད་པ་དེ་ནས་ཚུར་གོག་ནས་ཟུར་དུ་ཕྱུང་ནས་ཨ་ནི་རིམ་པས་རིམ་པས་རིམ་པས་རྒྱ་མཚོའི་ནང་ལ་ཚུར་ཚུར་ཡོང་ནས་ཡོང་བ་རེད་ཟེར་གྱི་ཡོད་རེད་པ། འོ་ཚུར་ཚུར་ཡོང་དེ་ཉིད་ཀྱི་རྒྱ་གར་གྱི་ཨ་ནི་གླིང་ཕྲན་གྱི་ས་ཡི་གཞི་རྟེན་གྱི་སྡེར་མ་དེ་དང་ཡུ་རེ་ཤི་ཡ་གི་སྡེར་མ་དེ་གཉིས་གཉིས་དེ་གདོང་ཐུག་བརྒྱབ་པ་རེད་ཟེར་བ། དེ་གཉིས་གདོང་ཐུག་བརྒྱབ་ནས་གདོང་ཐུག་བརྒྱབ་པ་ལ་བརྟེན་ནས་ཨ་ནི། གདོང་ཐུག་བརྒྱབ་པའི་ཉེར་ལེན་ལ་བརྟེན་ནས་ཨ་ནི། ཧི་མ་ལ་ཡ་གི་རི་རྒྱུད་དེ་གྱད་དེ་དང་བོད་ཀྱི་ས་ཁམས་དེ་གྱད་དེ་ཨ་ནི་ཡར་བཏོད་པ་རེད་ཟེར་བ། ཡུ་རེ་ཤི་ཡ་གི་ཨ་ནི་ས་ཡི་གཞི་རྟེན་གྱི་གླིང་ཕྲན་དེ་དང་རྒྱ་གར་གཉིས་ཐུག་བསྡད་འདུག་ག་དེ་ལ་ཐུག་བསྡད་ཡོད་རེད། ཡིན་ན་དེ་འོག་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཕ་གི་པེ་སི་ཕིག་ཨོ་ཤན་ནས་ཨོ་སི་ཀྲེ་ལི་ཡ་ནས་བྱས་ནས་རྒྱ་གར་གྱི་གླིང་ཕྲན་དེ་ཚུར་ག་ལེ་ག་ལེ་ཡོང་སྟངས་གསུམ་བསྟན་གྱི་འདུག་ག་འོག་དེར་པིང་གི་ཡོད་མཁན་དེ་ཡར་ག་ལེ་ཡོང་ནས་ཡོང་ནས་ཡོང་ནས་ཨ་ནི་མཐའ་མ་དེ་ལ་རྒྱ་གར་དང་ཡུ་རེ་ཤི་ཡ་གཉིས་དེ་གདོང་ཐུག་རྒྱག་སྟངས་དེ་གི་པར་དེ་པར་ཅིག་འདུག་ག་ཡུ་རེ་ཤི་ཡ་གི་ས་ཡི་གཞི་རྟེན་གཉིས་དེ་གདོང་ཐུག་ངོ་མ་བརྒྱབ་ཡོང་དུས་ཙང་ནས་ཨ་ནི་རྒྱ་གར་གྱི་ས་ཡི་གཞི་རྟེན་གྱི་གཞི་མ་དེ་ཡུ་རེ་ཤི་ཡ་གི་ས་ཡི་གཞི་རྟེན་གྱི་འོག་ལ་ཡར་འཛུལ་ནས་འོག་ལ་འཛུལ་ཡོང་པ་ཡིན་ཙང་ད་ཨོ་བར་ལེ་པིང་བྱས་ཡོང་དགོས་རེད་པ། དེ་ཨོ་བར་ལེ་པིང་བྱེད་སྟངས་དེ་ག་འདྲ་བྱས་པ་རེད་ཟེར་ནས་དེ་ཅིག་བསྟན་གྱི་འདུག་ག་དེ་ནས་པར་གསུམ་པ་འདི་གི་ནང་ལོགས་ལ་ཨོ་བར་ལེ་པིང་བྱས་ཡོང་པ་ཡིན་ཙང་ཁོ་གཉིས་གཉིས་དེ་ད་གཅིག་གི་འོག་ལ་གཅིག་འཛུལ་ཡོང་པ་ཡིན་ཙང་ཨ་ནི་གདོང་ཐུག་བརྒྱབ་བསྡད་པ་ཡིན་ཙང་གཉིས་ཆ་མདུན་ལ་འགྲོ་ས་ཡོད་མ་རེད་པ། གཉིས་ཆ་མདུན་ལ་འགྲོ་ས་མེད་དུས་ཙང་ནས་ཨ་ནི་གཉིས་ཆ་ཡར་སྒང་ལ་འབུར་ཡོང་ཡ་མ་གཏོགས་ཨ་ནི་འགྲོ་ས་མེད་པ་ཡིན་ཙང་ཨ་ནི་ཡར་ག་རེ་ཟེར་དགོས་རེད། ཡར་འབུར་ནས་ས་ཡར་འབུར་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དང་བོད་ཀྱི་ས་ཁམས་དེ་གྱད་དེ་ཡར་འབུར་དུ་ཐོན་སྟངས་དེ་འགྲེལ་བཤད་རྒྱག་གི་འདུག་ག་འདི་གི་ནང་ལ་རྒྱ་གར་གྱི་ས་ཡི་གཞི་རྟེན་དེ་འོག་ལ་མར་འཛུལ། ཨ་ནི་ཡུ་རེ་ཤི་ཡ་གི་གཞི་རྟེན་དེ་སྒང་ལ་བྱས། ཨ་ནི་འདུག་བྱས་ན་ཁོ་གཉིས་སྟེང་འོག་བྱས་ནས་འཛུལ་ཡོང་དུས་ཙང་ནས་གང་ལྟར་འདི་ག་རེ་ཟེར་དགོས་རེད། བོད་དང་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ས་ཁུལ་དེ་གྱད་ད་ལྟ་ཡར་འབུར་དུ་ཐོན་དེ་ཉིད་དེ་གྱད་དེ་ཡར་འབུར་དུ་ཐོན་སྟངས་དེ་འདི་རི་མོ་འདི་འདྲ་ཞིག་འགྲེལ་བཤད་རྒྱག་གི་རི་མོ་ཞིག་འདུག་ག་འདི་གཅིག་བལྟས་རེད་པ། ད་དེ་ནས་འདི་གི་རྗེས་ལ་པར་བཞི་པ་འདི་ལ་སྐར་མ་2་ཀྱི་བརྙན་ཐུང་ཅིག་ཡོད་རེད། འདི་གཅིག་གཟིགས་ན་ཨ་ནི་འདི་གི་ནང་ལ་ག་རེ་མཐོང་གི་རེད་ཟེར་དུས། ཡུ་རེ་ཤི་ཡ་གི་ས་ཡི་གཞི་རྟེན་དེ་དང་རྒྱ་གར་གྱི་ས་ཡི་གཞི་རྟེན་དེ་གཉིས་གཉིས་ཀྱི་གདོང་ཐུག་མ་བརྒྱབ་པའི་སྔོན་ལ་ཁོ་གཉིས་གཉིས་ཀྱི་དཀྱིལ་དེ་ལ་ཨ་ནི་རྒྱ་མཚོ་ཅིག་ཡོད་རེད་ཟེར་བ། ཆུའི་རྒྱ་མཚོ་ཅིག་རྒྱ་མཚོ་ཅིག་ཡོད་པ་བྱས། ཨ་ནི་རྒྱ་མཚོ་དེ་རྒྱ་མཚོ་བྱས། དེ་ནས་ཡུ་རེ་ཤི་ཡ་གི་ལྷོ་ངོས་ཕྱོགས་ཀྱི་སྣེ་མོ་དེ་ཚོ་ཡང་རྒྱ་མཚོའི་ཆུའི་འོག་ལ་ཡོད་རེད་ཟེར་བ། ད་ཁོ་གཉིས་གཉིས་དེ་ཐུག་ཚུར་ཉེ་རུ་ཉེ་རུ་ཉེ་རུ་དུས་ཙང་ནི་དཀྱིལ་གྱི་ཆུ་དེ་ཨ་ནི་གཡས་གཡོན་ལ་ག་པར་ཡིན་ན་ཅིག་ལ་རྒྱུག་འགྲོ་དགོས་རེད་པ། རྒྱུག་འགྲོ་ནས་ཨ་ནི་རྗེས་མ་ཁོ་གཉིས་གཉིས་དེ་གདོང་ཐུག་བརྒྱབ་ཡོང་དུས་ཙང་ནས་ཨ་ནི། ཁོ་གཉིས་གཉིས་གདོང་ཐུག་མ་བརྒྱབ་པའི་སྔོན་ལ་ས་གི་འོག་ལ་ཆུ་གི་འོག་ལ་རྒྱ་མཚོའི་འོག་ལ་ཡོད་མཁན་གྱི་ས་དེ་གྱད་དེ་ཚང་མ་ཨ་ནི་ཁོ་གཉིས་གཉིས་དེ་འོག་ནས་ཡར་ས་གི་གཞི་མ་གཉིས་དེ་འོག་ནས་ཡར་ཐུག་ཡོང་དུས་ཙང་ནས་ཨ་ནི་རྒྱ་མཚོའི་འོག་གི་ས་དེ་གྱད་དེ་ཡར་འབུར་དུ་སྒང་ལ་ཡར་ཐོན་ནས་ཡར་འབུར་སྒང་ལ་ཐོན་ནས་ཨ་ནི་ད་ལྟ་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་གྱད་དེ་དང་བོད་ཀྱི་ས་ཁམས་དེ་གྱད་དེ་དཔེ་དེ་རི་གི་གཉེར་མ་རི་མཐོན་པོའི་གཉེར་མ་མང་པོ་བྱས་ནས་བོད་ཀྱི་རི་རྒྱུད་དེ་ཚོ་རི་གི་གཉེར་མའི་བཟོ་འདྲ་བྱས་པ། འོ་དེ་གྱད་དེ་ཡར་འབུར་དུ་ཐོན་སྟངས་དེ་ག་འདྲས་ཐོན་ཤག་དེ་བརྙན་ཐུང་གཅིག་སྒང་ནས་འགྲེལ་བཤད་ཅིག་སྐྱོན་གྱི་འདུག་བ། དེ་ལ་གཅིག་གཟིགས་ན་ཨ་ནི་ཁོ་རང་ཚོ་བཤད་སྟངས་ནང་བཞིན་བྱས་ན་བོད་ཀྱི་ས་ཁམས་འདི་དང་ཧི་མ་ལ་ཡའི་རི་རྒྱུད་ས་ཁམས་འདི་སྔ་མོ་ག་རེ་ཟེར་དགོས་རེད། སྔ་མོ། སྔ་མོ་ཞེ་དྲག་གི་ག་རེ་ཟེར་འདི་ས་ཆ་དམའ་པོ་བྱས། ས་ཆ་དམའ་པོ་ཡིན་ཙང་ཨ་ནི་ས་ཆ་དམའ་པོ་ཡིན་ཙང་ཁོ་ཆུའི་འོག་རྒྱ་མཚོའི་མཐོ་ཚད་ལ་འོག་ལ་ཆུའི་འོག་ལ་ཡོད་མཁན་ཅིག་བྱས། ཆུའི་འོག་ལ་ཡོད་མཁན་དེ་གྱད་དེ་ཨ་ནི་རྒྱ་གར་གྱི་ས་ཡི་གཞི་རྟེན་དང་ཡུ་ར་ཤི་ཡ་གི་ས་ཡི་གཞི་རྟེན་གཉིས་ཀྱི་གཞི་མ་གཉིས་དེ་མ་གི་འོག་ནས་གདོང་ཐུག་བརྒྱབ། གདོང་ཐུག་བརྒྱབ་ལ་བརྟེན་ནས་ཨ་ནི་གླིང་ཕྲན་དེ་གཉིས་དེ་གདོང་ཐུག་བརྒྱབ་དུས་ཙང་ནས་ཨ་ནི་དེའི་བར་ལ་ཡོད་མཁན་གྱི་ཆུ་དེ་གྱད་དེ་ཕར་ཚུར་རྒྱུག་ནས་ཆུ་དེ་གྱད་དེ་བྲི། ཆུ་བྲི་བ་དང་མཉམ་དུ་མ་གི་ས་ཡི་སྔ་མོ་མཚོ་གི་གཏིང་ལ་ཡོད་མཁན་གྱི་ས་རྡོ་དེ་གྱད་དེ་ཡར་ཨ་ནི་ས་སྒང་ལ་ཡར་འབུར་དུ་ཐོན་ནས་ཨ་ནི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དེ་གྱད་ཆགས་པ་རེད་ཟེར་ནས་ཁོང་ཚོས་འགྲེལ་བཤད་འདི་རྒྱག་གི་ཡོད་རེད་པ། འདི་རྒྱག་གི་ཡོད་རེད། ད་ཁོང་ཚོས་འདི་འགྲེལ་བཤད་རྒྱག་ཡ་དེ་ལ་རྒྱུ་མཚན་ཆེན་པོ་གསུམ་ཅིག་ལབ་ཀྱི་ཡོད་རེད། འདི་བསམ་བློ་བཏང་ཡ་འདུག་བསམ་འདུག་རྒྱུ་མཚན་ཆེན་པོ་གསུམ། རྒྱུ་མཚན་ཆེན་པོ་གསུམ་དེ་གི་ནང་ལ་ཁྱོད་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཁོང་ཚོས། བོད་ཀྱི་ས་ཆ་དང་ཧི་མ་ལ་ཡ་གི་རི་རྒྱུད་མཐོན་པོ་དེ་གྱད་དེ་བོད་དེ་སྔ་མོ་ལོ་ས་ཡ་ཁྲི་ཕྲག་མང་པོའི་སྔོན་ལ་འདི་གྱད་དེ་ཨ་ནི་ཆུའི་འོག་ལ་ཡོད་པའི་རྒྱ་མཚོའི་འོག་ལ་ཡོད་པའི་ཨ་ནི་ཁུངས་སྐྱེལ་གྱི་ཁོང་ཚོའི་དཔང་རྟགས་རེད་པ། དེ་ལ་ལབ་ཡ་གཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཙང་ནས་ཧི་མ་ལ་ཡའི་རི་མཐོན་པོ་གི་རྩེ། རི་མཐོན་པོ་དང་བོད་ཀྱི་ས་ཆ་དང་དེ་འདྲས་ཀྱི་རི་མཐོན་པོའི་རྩེ་ལ་ཡང་ཨ་ནི་རྒྱ་མཚོའི་ནང་གི་ཉ་དང་རྒྱ་མཚོའི་ནང་ལ་སྐྱེ་མཁན་གྱི་རྩི་ཤིང་གི་འགྱུར་རྡོ། འགྱུར་རྡོ་ཟེར་ཡ་དེ་ཨིན་ཇི་སྐད་ལ་ཕོ་སལ་ཟེར་ཡ་དེ་རེད་བ། ཨ་ནི་མང་པོ་རྙེད་ཀྱི་འདུག་ཟེར་གི་རེད་ཟེར་བ་རེད། རེད་བ། མང་པོ་རྙེད་ཀྱི་འདུག་ཟེར་བ་རེད། ད་འདི་དཔེ་ར་བ་བྱས་ན། ཁོང་ཚོས་འདི་དཔེ་མཚོན་གཅིག་འདི་རེད་དེ། ཉ། ཉ་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྩེ་ནས་ཨ་ནི་རྙེད་པའི་ཕོ་སལ་རེད། ས་ཡ་མང་པོའི་སྔོན་ལ་རྒྱ་མཚོའི་གཏིང་ལ་མེད་ན། ཨ་ནི་རྒྱ་མཚོའི་གཏིང་ལ་ཡོད་མཁན་གྱི་ཉ་གི་འགྱུར་རྡོ། ཕོ་སལ། ཧི་མ་ལ་ཡའི་རི་གི་རྩེ་ལ་སུས་ཁྱེར་ནས་ཕྱིན་པ་རེད་ཟེར་བ་རེད། ཁོ་རང་གོམ་པ་བརྒྱབ་ནས་ཡ་གི་རྩེ་ལ་སླེབས་པ་རེད་ཟེར་བ་རེད། མི་གིས་ཁྱེར་ནས་ཡ་གི་སྒང་ལ་བཞག་པ་རེད་ཟེར་བ་རེད། ལྷགས་པས་ཁྱེར་རེད་ཟེར་ལབ་དགོས་རེད། ཨ་ནི་ཅིག་ལྷ་ཀླུ་གཞི་བདག་གིས་ཡར་བསྐྱལ་རེད་ཟེར་ལབ་དགོས་རེད། དེ་འགྲེལ་བཤད་རྒྱག་ཡོད་མ་རེད་པ་མི་ཚན་རིག་པ་ལ། བྱས་ཙང་ཡ་གི་སྒང་ནས་རྙེད་པ་ཡིན་ཙང་ཡ་གི་ཡོད་མཁན་གྱི་ས་དེ་གྱད་དེ་སྔ་མོ་ལོ་ཁྲི་ཕྲག་མང་པོ་ཅིག་ལ་འགྱུར་རྡོ་འདི་ཡོད་ས་དེ་གྱད་དེ་མ་གི་རྒྱ་མཚོའི་འོག་ལ་ཡོད་མཁན་གྱི་དེ་རེད་བྱས་ན་ཁོང་ཚོ་རྒྱ་མཚོའི་འོག་ནས་ཐོན་པའི་ཉ་གི་ཕོ་སལ་མང་པོ་བསྟན་ཡ་ཡོད་རེད། འདི་ཡིན་ད་ལྟ་ང་ཚོ་ཨིན་ཊར་ནེཊ་ལ་གཟིགས་ཀྱི་ཡིན་ན་མང་པོ་མཐོང་ཡ་འདུག་ད་ག་ནང་བཞིན། ཆུ་གི་ནང་ལ་དང་རྒྱ་མཚོའི་ནང་ལ་སྐྱེ་མཁན་གྱི་རྩྭ་དང་ཤིང་གི་ལོ་མ་དེ་འདྲས་ཀྱི་འགྱུར་རྡོ་ཕོ་སལ་རྙེད་ཀྱི་ཡོད་རེད། འདི་རྙེད་པ་ཡིན་ཙང་ད་འདི་གྱད་འདི་བོད་དང་ཧི་མ་ལ་ཡའི་ས་ཁུལ་འདི་གྱད་འདི་སྔ་མོ་ཆུའི་འོག་ལ་ཡོད་པའི་རྒྱུ་མཚན་རབ་གཅིག་དེ་ཁོང་ཚོས་དེ་གསུང་གི་ཡོད་རེད། ཨ་ནི་གཉིས་པ་འདི་ཁོང་ཚོས་ལབ་ཡ་འདི་འདི་ཕལ་ཆེར་ཏག་ཏག་རབ་ཞིག་རེད་གསུང་གི་འདུག་འདི་ཡི་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ད་ལྟ་ཡང་བོད་དང་ཧི་མ་ལ་ཡའི་རི་རྒྱུད་འདི་གྱད་འདི་ལོ་རེ་བཞིན་དུ་མང་ཉུང་ལ་མ་ལྟོས་པའི་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་འདུག་ཟེར་གི་ཡོད་རེད། ད་དེ་ཕལ་ཆེར་ཁོང་ཚོས་ཤེས་ཀྱི་རེད་པ། མཐོ་ཚད་ཐུབ་ཀྱི་རེད། རི་མཐོན་པོ་འདི་གྱད་དེ་ཧི་མ་ལ་ཡའི་རེན་ཇི་དང་བོད་ཀྱི་རི་རྒྱུད་འདི་གྱད་དེ་ལོ་རེ་བཞིན་དུ་ཉུང་མཐའ་ལ་སེན་ཊི་མི་ཊར་ཁ་ཤས་དང་ཨ་ནི་རིང་མཐའ་ལ་ཕི་ཊི་1་གི་ཡས་མས་དེ་ཡར་ས་མཐོ་རུ་མཐོ་རུ་འགྲོ་གི་འདུག་ཟེར་ལབ་རེད། འདི་གིས་ག་རེ་མཚོན་གྱི་འདུག་ཟེར་དུས་ཙང་ནས་ད་ལྟ་འདི་མཐོ་རུ་འགྲོ་གི་ཡོད་པ་ཡིན་ཙང་ད་ལྟ་ལོ་རེ་རེར་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་ཡོད་ན། ལོ་སྟོང་ཕྲག་མང་པོའི་སྔོན་ལ་ས་ཆ་འདི་དམའ་པོ་ཡོད་པ། ས་ཆ་དམའ་པོ་ཡོད་པ་དེ་ཨ་ནི་ག་ལེ་ག་ལེ་ཕྱོགས་གཡས་གཡོན་གཉིས་ཆ་ནས་བཙིར་ཡོང་པ་ཡིན་ཙང་ད་ལྟ་ཡང་བཙིར་ཡོང་མཁན་གྱི་གཡས་གཡོན་ནས་བཙིར་ཡོང་པའི་ཤུགས་རབ་དེ་ནུས་ཤུགས་རབ་དེ་ཡོད་པ་ཡིན་ཙང་ཁོ་ཚོས་རྒྱུ་མཚན་དེ་ལབ་དགོས་རེད། དེ་ལ་རྒྱུ་མཚན་ཏན་ཏན་འདུག་གསུང་དགོས་རེད། དེ་ནས་རྒྱུ་མཚན་གསུམ་པ་དེ་ཁོ་ཚོས་ག་རེ་ལབ་དགོས་རེད་ཟེར་དུས། བོད་དང་ཧི་མ་ལ་ཡའི་ས་ཁུལ་འདི་གྱད་ལ་སྔ་མོ་རྒྱ་མཚོའི་འོག་ལ་ཡོད་པ་རྒྱ་མཚོ་ཡོད་པ་དེ་ཇེ་མང་ཨ་ནི་ཡར་སྐམ་པོ་ཆགས་ཡར་འབུར་དུ་ཐོན་པ་ཡིན་པ་དེ་གི་རྒྱུ་མཚན་གསུམ་པ་ག་རེ་ཡོད་རེད་ཟེར་དུས་བོད་ཀྱི་ནང་ལ་ཡོད་མཁན་གྱི་མཚོ་དང་མཚེའུ་མང་པོ་ཡོད་རེད། འཛམ་བུ་གླིང་གི་ནང་ལ་ཡོད་མཁན་གྱི་མཚོ་དང་དེ་གྱད་དེ་ཆུ་དེ་ཨིན་ཇི་སྐད་ལ་ཡིན་ན་སཱ་ཝར་དང་སུའིཊ་ཟེར་ནས་གཉིས་ལ་གོ་ར་གང་ལྟར་ཆུ་མངར་མོ་དང་ཆུ་བ་ཚྭ་ཟེར་ཡ་དེ་རེད་པ། དོན་དག་ཡིན་གཉིས་ཀྱི་བོད་ཀྱི་ནང་ལ་ཡོད་མཁན་གྱི་མཚོ་དེ་གྱད་དེ་མང་ཆེ་ཨ་ནི་མཚོ་དེ་གྱད་ཀྱི་ཆུ་དེ་འཐུང་ཆུ་མ་ཡོད་མཁན་གྱི་བ་ཚྭ་གི་མཚོ་རེད་ཤག་ཆུ་རེད་ཤག་བ་ཚྭ་གི་ཆུ་ཡིན་ཙང་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་དུས་ཨ་ནི་བོད་ཀྱི་ས་ཁམས་དེ་སྔ་མོ་རྒྱ་མཚོའི་གཏིང་ལ་ཡོད་མཁན་གྱི་ཅིག་ཡིན་པ་ཡིན་ཙང་ཨ་ནི་རྒྱ་མཚོའི་ནང་གི་བ་ཚྭ་གི་ཆུ་དེ་གྱད་དེ་རྗེས་མ་བོད་ཀྱི་ས་ཆ་དེ་འབུར་དུ་ཐོན་ཡོང་དུས་ཙང་ནི་ཡར་འབུར་ནས་འོག་ནས་ཡར་འབུར་ཐོན་པ་ཡིན་ཙང་ཨ་ནི་ཆུ་དེ་གྱད་དེ་ག་སོར་ཕར་རྒྱུག་ཚུར་རྒྱུག་ཨ་ནི་ཅིག་ས་ཀོང་ཀོང་ཡོད་ས་ལ་འཁྱིལ་བསྡད་དགོས། ཨ་ནི་བོད་ཀྱི་ས་ཆ་དང་དེ་གྱད་དེ་སྔ་མོ་མཚོ་གི་འོག་ཡོད་པ་ཡིན་ཙང་མཚོ་གི་ཆུ་དེ་བ་ཚྭ་གི་ཆུ་རེད་པ། བྱས་ཙང་བ་ཚྭ་གི་ཆུ་དེ་གྱད་དེ་སྐམ་པ་དེ་གི་ཚྭ་གི་ཨ་ནི་བྱེ་ཤུལ་རུ་ལྷག་བསྡད་མཁན་དེ་གི་རྐྱེན་པས་བོད་ཀྱི་མཚོ་དེ་གྱད་བ་ཚྭའི་མཚོ་རེད་ཟེར་ན་ཁོང་ཚོས་ཀྱི་གང་ལྟར་བོད་དང་ཧི་མ་ལ་ཡའི་ས་ཁུལ་འདི་གྱད་དེ་སྔ་མོ་ལོ་ས་ཡ་མང་པོའི་སྔོན་ལ་མཚོ་འོག་ལ་ཡོད་མཁན་གྱི་ས་ཁུལ་ཡིན་པ་གཅིག་རྗེས་མ་ཡ་ད་ལྟ་གོང་དུ་བཤད་པའི་རྒྱུ་མཚན་དེ་གཉིས་དེ་རེད་པ། ཨེ་ཤེ་ཡ་དང་རྒྱ་གར་གྱི་ཨ་ནི་ས་ཡི་གཞི་མ་གཉིས་དེ་གདོང་ཐུག་བརྒྱབ་པ་ལ་བརྟེན་ནས་ཡར་འབུར་དུ་ཐོན་བྱུང་ནས་འབུར་དུ་ཐོན་མཁན་ཅིག་རེད་ཟེར་ནས་དེ་ཁོང་ཚོའི་བཤད་སྟངས་དེ་རེད། ད་བཤད་སྟངས་དེ་གཉིས་དེ་ ད་རང་གོང་དུ་བཤད་སྟངས་དེ་དང་ད་ལྟ་ཚན་རིག་པའི་བཤད་སྟངས་དེ་གཉིས་གཉིས་ཆ་ཚུར། སྔ་དེང་གི་བཤད་སྟངས་གཉིས་ཆ་ཚུར་གྱི་བཤད་སྟངས་དེ་གཉིས་ཀྱི་སྡོམ་ཞིག་རྒྱག་གི་ཡིན་ན། ཨ་ནི་མཐའ་མ་བབས་ས་དེ་གཅིག་པ་ཆགས་སོང་ཨ། ད་གང་ལྟར་དེ་བཤད་སྟངས་དང་འགྲེལ་བཤད་རྒྱག་སྟངས་དེ་ཏག་ཏག་དེ་ཡོད་མ་རེད། དེ་ཡིན་ན་དེ་དེ་མིན་ལ་མ་ལྟོས་པའི་སྡོམ་རུབ་བརྒྱབ་ཡོང་ན་ཁོ་གཉིས་གཉིས་ཆ་གི་བཤད་སྟངས་དེ། བོད་དང་ཧི་མ་ལ་ཡའི་ས་ཁུལ་དེ་གྱད་དེ་སྔ་མོ་ད་ལྟ་ནང་བཞིན་གྱི་དམའ་པོ་མཐོན་པོ་མེད་པ་བྱས། ས་ཆ་དམའ་པོ་བྱས། རྒྱ་མཚོའི་མཐོ་ཚད་ལས་དམའ་བྱས་དང་པོ། དེ་ནས་ག་ལེ་ག་ལེ་གི་རྒྱ་མཚོའི་མཐོ་ཚད་དེ་གཅིག་པ་བྱས། ཨ་ནི་དེ་ནས་བྱས་ནས་ད་ཨ་ནི་རིམ་པས་རིམ་པས་རིམ་པས་ཡར་འབུར་དུ་ཐོན་ནས་ད་ལྟ་ད་འཛམ་བུ་གླིང་གི་ཨ་ནི་ཡང་སྟེང་ཆགས་སྟངས་རུ་དེ་དེ་རེད་བྱས་ནས་ཁོང་ཚོས་འགྲེལ་བཤད་རྒྱག་སྟངས་དེ་རེད། འདི་ཡིས་ད་བོད་ཀྱི་ས་ཁམས་ཆགས་སྟངས་སྐོར་གྱི་དེ་ལ་བཤད་སྟངས་འདི་གང་དུ་དོན་ཚན་གཉིས་བྱས་ནས་ཞུས་ན་འདུག་ས་རེད།